སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་འདིའི་སྐབས་ལ་ད་འདི་ལ་ཐེག་པ་ཆེན་པོ་གི་ལམ་ཉམས་ལེན་རྨད་དུ་བྱུང་བ་ཅིག་ཡིན་ཟེར་ནས། ཨ་ནི་དགེ་བའི་བཤེས་གཉེན་སྔོན་བྱོན་སྐྱེས་བུ་དམ་པ་དེ་ཚོས་གསུངས་ཡོད་པ་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་ལ་སྨིན་པར་ཤོག་སྡིག་པ་གི་འབྲས་བུ་རང་ལ་སྨིན་པར་ཤོག་ཟེར་ནས། ཨ་ནི་དེ་འདྲའི་གི་བློ་སྟོབས་བསྐྱེད་པ་ཡིན་ན། རང་ཉིད་ཀྱི་སྡིག་པ་དག་པ། རང་ཉིད་ཀྱི་བསོད་ནམས་འཕེལ་བ། ཤེས་རབ་འཕེལ་བ་ལ་སོགས་པའི་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། གཅིག་དེ་འདྲ་གསུང་གི། གཉིས་ནི། བདག་གཞན་མཉམ་བརྗེ་ཟེར་ནས་ང་ཚོ་སྒང་ནས་འགྲོ་ཚར་བ་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་རྒྱུ་ལ་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་སྐྱེ་ཚུལ། དེ་འདྲ་ཅིག་གསུངས་པ་རེད། ཨ་ནི་བདག་གཞན་མཉམ་བརྗེ་བྱེད་སྟངས་དངོས་གནས་དྲང་གནས་དེ་འདི་འདྲའི་ཅིག་རེད་བསྡད་ཡོད་རེད། རང་ཉིད་ཀྱི་ཆོས་ཀྱི་ཕྱིར་དུ་ཨ་ནི་འབད་པ་བསྟེན། ཨ་ནི་སྒོམ་རྒྱབ། དཀའ་སྤྱད་བརྩོན་འགྲུས་བྱས། དེ་འདྲ་བྱས་ཡོང་དུས་སྒང་ལ་གཟུགས་ལང་ཚོ་ཉམས། བརྗིད་དཔལ་འབྱོར་མེད། ཚུལ་ཁྲིམས་མ་བྱས་ན་ཡོང་མ་རེད་བ། ཨ་ནི་བརྗིད་དཔལ་འབྱོར་མེད་པ་ཆགས། ཨ་ནི་མཚན་སྙན་གྲགས་ཡང་ཅིག་ཡོང་གི་མ་རེད་བ། ཅིག་ཐོས་བསམ་སྒོམ་གསུམ་རྐྱང་པ་ཅིག་བསྡད་པ་ཡིན་ན་མཚན་སྙན་གྲགས་དམིགས་བསལ་ཅང་ཡོང་གི་མ་རེད་བ། འོ་དེ་འདྲ་བྱས་ཡོང་དུས་མིས་དེ་ཚོ་བརྩི་མཐོང་བཞག་གི་མ་རེད། མཐོང་ཆུང་ཡོང་གི་རེད། ཨ་ནི་ཁྱད་གསོད་ཡང་ཡོང་གི་རེད། ཡིན་ན་ཡང་སྐབས་དེ་འདྲ་ལ་ཐུག་སྟེ། ཁོང་ཁྲོ་ཟ་ཡ། ཕྲག་དོག་ལངས་ཡ། ཨ་ནི་ཡིད་ཆད་སྐྱེ་བ་དེ་འདྲ་མ་ཡིན་པ། སྙིང་སྟོབས་ཆེན་པོའི་སྒང་ནས་ལྷག་པ་ཅན་དུ་བརྩོན་འགྲུས། ཨ་ནི་བརྩོན་པ་བྱེད་ཡ་གི་སྙིང་སྟོབས་ཆེ་རུ་བཏང་ནས། འགྲོ་བ་སེམས་ཅན་གཞན་གྱི་སྡིག་པ་དང་སྡུག་བསྔལ་དེ་བདག་ལ་སྨིན་པར་ཤོག་ཟེར་ཏེ་བདག་གཞན་བརྗེ་གི་ཡོད་རེད། བདག་གཞན་བརྗེ་བ། བདག་གཞན་བརྗེ་བ་ལབ་དུས་སྒང་ལ་ང་ཁྱོད་རང་བརྗེ། ཁྱོད་རང་ང་བརྗེ་ཟེར་ཡ་དེ་འདྲ་ཡོད་མ་རེད་བ། གཞན་ལ་ཡོད་པའི་སྡིག་པ་ང་ལ་སྨིན་པར་ཤོག་ང་ལ་ཡོད་པའི་བདེ་བ་གཞན་ལ་ཐོབ་པར་ཤོག་ཟེར་ནས། དེ་འདྲའི་གི་སྨོན་ལམ་བརྒྱབ་པ། དེ་འདྲའི་གི་སེམས་སྦྱོང་བ་དེ་ལ་བདག་གཞན་མཉམ་བརྗེ་ཟེར་གི་ཡོད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་འདི་ལ་བདག་གཞན་མཉམ་བརྗེ་ཡག་ཤོས་ཅིག་རེད་དེ། བདག་གཞན་མཉམ་བརྗེ་གི་ཉམས་ལེན་ཡོད་ན་མེད་ན་དེ་འདི་རེད་དེ། གཅིག་དེ་རེད། ད་ནི་འདི་ལ་ད་དུང་ཡང་གཏོང་ལེན་ཟེར་གི་རེད། གཏོང་ལེན་གི་ཉམས་ལེན། གཏོང་ལེན་ལབ་དུས་ཡང་། གཏོང་ལེན་ལབ་དུས་རང་གི་བདེ་བ་ཕར་གཏོང་བ་དང་། གཞན་གྱི་སྡུག་བསྔལ་ཚུར་ལེན་པ་དེ་ལ་གཏོང་ལེན་གི་ཉམས་ལེན་ཟེར་གི་ཡོད་རེད། སྡུག་བསྔལ་དང་ལེན་གྱི་ཉམས་ལེན་དང་གཏོང་ལེན་གྱི་ཉམས་ལེན་དོན་གྱི་གཅིག་པ་རེད། མིང་མ་འདྲ་བ་རེད་མ་གཏོགས། བྱས་ཙང་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡང་ན་བྱང་ཆུབ་སེམས་དཔའི་ཉམས་ལེན་རྨད་དུ་བྱུང་བ་འགྲན་ཟླ་དང་བྲལ་བ་ཅིག་ཡིན། འོ་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་དེ་འདྲ་ཅིག་གསུང་གི་ཡོད་པ་རེད། འོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།